ཚང་མར་བཀྲ་ཤིས་བདེ་ལེགས། ད་ལྟ་འདི་ང་ཚོ་དྲ་ཐོག་ནས་ཡ་ནེཊ་སྒང་ནས་རྩེད་མོ་རྩེ་ཞིག་ད། བྷུ་ལུ་ཀེ་ཊི་ལབ་ཅིག་བྷུ་ལུ་ཀེ་ཊི་ལབ་ནས་རྩེད་མོ་རྩེ་ཞིག་ད། དེ་འདི་ནང་ལོགས་ལ་ད་ང་ཚོ་འཛུལ་ཞུགས་ག་འདྲ་ཅིག་བྱེད་ཀྱི་ཡོད་མེད་སྐོར་ལ་ང་དེ་འདྲ་བྱས་ནས་བརྙན་འདྲ་བཟོས་བཞག་ཡོད། ད་ལྟ་ང་ཚོ་ད་འདི་ནང་ལ་འཛུལ་ཡ་ལ་དང་པོ་ང་ཚོ་འདི་ཨའི་ཕོན་ཡིན་ན་ང་ཚོ་འདི་དང་ས་ཕ་རི་སླེབས་ཀྱི་ད། ལེབ་ཊོབ་མེག་བུག་མེག་ཡིན་ན་འགྲིག་རེད། ཨའི་ཕོན་ཡིན་ན་འགྲིག་རེད། ས་ཕ་རི་དང་ཡང་ན་ང་ཚོ་འདི་གུ་གུལ་ཀྲོམ་དང་འདི་གཉིས་ག་རེ་ཡོད་ན་འགྲིག་རེད། ད་གལ་སྲིད་ང་ཚོ་འདི་ནི་ས་ཕ་རི་ནས་ནང་ལོགས་འཛུལ་ཡས་ཀྱི་ཐབས་ཤེས་བཏང་བ་ན་ང་ཚོ་ས་ཕ་རི་འདི་འདྲ་སླེབས་ཀྱི་ད། འདི་འདྲ་སླེབས་དུས་སྐབས་སུ་འདིའི་ནང་ལོགས་ལ་ང་ཚོ་གི་བྷུ་ལུ་ཀེ་ཊི་ལབ་འགྲིག་ར། བྷུ་ལུ་ཀེ་ཊི་གཅིག་པོ་བྲིས་ན། བྷུ་ལུ་ཀེ་ཊི་གཅིག་པོ་བྲིས་ན་འགྲིག་གི་ཡོད་རེད། ཡང་ན་བྷུ་ལུ་ཀེ་ཊི་པི་ལེ་ལབ་བྲིས་ན་འགྲིག་གི་ཡོད་རེད། ཡང་ན་བྷུ་ལུ་ཀེ་ཊི་ཇོ་ཡིན་ལབ་བྲིས་ན་འགྲིག་གི་ཡོད་རེད། JOIN ཇོ་ཡིན་ར། དེ་འདི་གསུམ་ག་རེ་བྲིས་ན་འགྲིག་གི་ཡོད་རེད། ཨ་ནི་ཡང་ན་དེ་ནས་བྷུ་ལུ་ཀེ་ཊི་ལབ་ནས་ཁོ་རང་གཅིག་པོ་བྲིས་ནས་བཙལ་ན་འགྲིག་གི། སར་ཆི་བྱས་ན་འགྲིག་གི་ཡོད་རེད། དེ་འདྲའི་སར་ཆི་བྱས་ན་བཙལ་ན་དེ་འདྲའི་སླེབས་ཀྱི་འདུག་ཨ། དེ་འདྲའི་སླེབས་དུས་སྐབས་སུ་དེ་ནི་ང་འདི་ལ་བྷུ་ལུ་ཀེ་ཊི་ལབ་ཞིག་དང་འདི་ནང་ལོགས་འདི་བི་འགྲིག་ཡོད་ཞིག་དང་འདི་ནང་ལོགས་དེ་འདྲ་ཞིག་ནི་ཁ་ཐུག་འདི་ལ་ཀི་ལིག་བྱས་པ་ཡིན་ན་འདི་ལ་གཞུས་པ་ཡིན་ན། དེ་འདྲ་ཞིག་སླེབས་ཀྱི་རེད། དེ་འདྲ་ཞིག་ཐོན་གྱི་འདུག་འདི་ནང་ལོགས་ནས་འདི་ཚང་ག་བ་ཡང་འགྲོ་ཡོད་མ་རེད། འདི་ལ། Join a game ལབ་ཞིག་དང་Join a game ལབ་འདི་ལ། འདི་ལ་གཞུས་པ་ཡིན་ན། དེ་ནི་ཁ་ཐུག་གང་ཁྱེད་རང་གེམ་གི་ཨའི་ཌི་སྤྲད་ལབ་ཡོད་འདི་ལ། འདི་ལ་གེམ་གི་ཨའི་ཌི་སྤྲད་ལབ་ཡོད། དེ་ནི་གེམ་གི་ཨའི་ཌི་དེ་རྗེས་ལ་ང་ཡི་གེམ་ཧོ་སི་ཊི་བྱེད་ཀྱི་རེད། དེ་སྐབས་སུ་ཨའི་ཌི་དེ་རྗེས་ལ་ང་ཡི་སྤྲད་ཀྱི་རེད། འཛུལ་སྟངས་འདི་འདྲ་ཅིག་རེད། འདི་ལ་ང་ཚོ་ཨའི་ཌི་བརྒྱབ་ན་ཁོ་རང་ཁ་ཐུག་འཛུལ་འགྲོ་རེད་ནང་ལོགས་ལ། འཛུལ་སྟངས་གཅིག་འདི་འདྲ་རེད། འཛུལ་སྟངས་གཞན་དག་ཅིག་ད་ལྟ་ང་ཚོ་འདི་འདྲ་བྷུ་ལུ་ཀེ་ཊི་སར་ཆི་བྱེད་དུས་སྐབས་སུ་བཙལ་དུས་སྐབས་སུ། དེ་འདི་ལ་ང་ཚོ་པི་ལེ་བྷུ་ལུ་ཀེ་ཊི་ལབ་ཞིག་འདུག་འདི་ལ་སླེབས་ན་འགྲིག་གི་ཡོད་རེད། ར། འདི་ལ་སླེབས་པ་ཡིན་ན། དེ་ཡང་ཁ་ཐུག་སླེབས་ཀྱི་རེད་དེ། གེམ་ཨའི་ཌི་རྒྱག་ལབ་སླེབས་ཀྱི་འདུག་འདི་ལ་སོ་སོ་གི་རྗེས་ལ་ངའི་རྩེད་མོ་འདི་ཧོ་སི་ཊི་བྱེད་དུས་སྐབས་སུ། ཧོ་སི་ཊི་བྱེད་དུས་སྐབས་སུ་དེ་ནི་གེམ་ཨའི་ཌི་ག་རེ་ན་ངའི་སྤྲད་བཞག་གི་རེད། སོ་སོ་གི་འདི་ལ་རྒྱག་པ་ཡིན་ན། ནི་ཡང་དེ་ནི་ཡང་ནང་གེམ་ནང་ལོགས་ལ་འཛུལ་འགྲོ་གི་རེད། འདི་བྱས། གཅིག་ང་ཚོ་བྷུ་ལུ་ཀེ་ཊི་ཇོ་ཡིན་ལབ་ཞིག་འདུག་ཇོ་ཡིན་ལབ་འདི་འདྲ་སླེབས་དུས་སྐབས་སུ་འདི་འདྲ་གཉིས་སླེབས་ཀྱི་རེད། འདི་གཉིས་ཆ་ག་རེ་འགྲོ་ན་འགྲིག་གི་རེད། དེ་གང་དང་ཤོས་ཤིག་འདུག་འཛམ་གླིང་ཆེ་ཤོས་རྟགས་ཤིག་འདུག་འདི་ལ་འགྲོ་ན་འགྲིག་གི་རེད། གལ་སྲིད་འདི་ནང་ལ་འགྲོ་བ་ཡིན་ན། དེ་ཡང་ཁ་ཐུག་འདི་འདྲ་ཁ་ཐུག་འདི་འདྲ་སླེབས་ཀྱི་འདུག་གེམ་ཨའི་ཌི་སླེབས་ཀྱི་འདུག་འདི་འདྲ་སླེབས་པ་ཡིན་ན། སོ་སོ་འདི་ལ་ང་གི་ཨའི་ཌི་ཞིག་སྤྲད་ཀྱི་རེད། ཨའི་ཌི་འདི་རྒྱག་བཞག་པ་ཡིན་ན། ཨ་ནི། འདི་གི་རྗེས་ལ་སོ་སོ་གི་མིང་ཅིག་བྲིས་ལབ་ཀྱི་རེད། མིང་ག་རེ་བྲིས་ན་འགྲིག་གི་ཡོད་རེད། འདི་རྗེས་ལ་ང་ཚོ་གེམ་ནང་ལོགས་ལ་འཛུལ་འགྲོ་གི་རེད།